བསོད་ནམས་རྩེ་སླེབས་བསྡད་ཡོད། དེ་རིང་ཡང་བསྐྱར་ཨ་ནི་བསོད་ནམས་རྩེ་ལ་དེ་རིང་སླེབས་དགོས་དེ་དེ་ཡིན་པ། སའིན་ཅིག་བཟོ་དགོས་ཡོད་ཅེ། ད་ཅིག་གི་མཉམ་འབྲེལ་ལས་རོ། ཁོ་རིང་སི་སི་མཉམ་འབྲེལ་ལས་རོ། ཨ་ཅག་མཉམ་འབྲེལ་གྱི་ལ་བུ་ལོན་ད་ལྟ་འབུམ་ལྔ་དང་ལྷག་ཞིག་སྤྲད་འོ་དོ། འདི་སྐྱེད་ཀ་འདི་ཆག་ཡང་བཏང་རོགས་བྱེད་ལབ་ནས་ཁ་སང་མཉམ་འབྲེལ་དྲུང་ཆེ་ལ་དྲུང་ཆེ་རྩར་འགྲོ་ཡིན་རོ། ཨ་ནི་ཁོང་ཚོ་ལ་སྐད་བཤད་ནས་སྙན་ཞུ་ཞིག་བྲིས་ནས་འཁྱེར་ཤོག་ལབ་སོང་། ཨ་ནི་དེ་རིང་དེ་བསོད་ནམས་ང་རང་དེ་སྙན་ཞུ་བར་སའིན་བརྒྱབ། ཨ་ནི་དེ་རིང་ང་ལས་ཁུངས་ནས་སྐྱེལ་ག་འགྲོ་ཡིན་རོ། ཨ་ནི་ཁོང་ཚོ་སྙན་ཞུ་སྤྲད་ན་ཨ་ནི་ཁོང་ཚོ་གི་འགན་འཛིན་ལྷན་ཚོགས་ཚོགས་བྱས། ཨ་ནི་འདི་སྐྱེད་ཀ་དེ་ཆག་ཡང་བཏང་དགོས་འདུག་མི་འདུག་ཨ་ནི་ཁོ་རང་ཚོའི་འགན་འཛིན་ལྷན་ཚོགས་ཚོགས་ཀྱི་རེད་ལབ། ཨ་འདི་བྱས་དེ་རིང་ཨ་ཅག་འདི་སྙན་ཞུ་འདི་ལ་སའིན་བྱེད་ག་སླེབས་ཡིན། ཨ་འདི་བྱས་རང་རྒྱག་པའི་མོ་ཊ་ཟེར། ཨ་ཅག་ལས་ཁུངས་སྐྱེལ་ཡིན། ཨ་ཅག་འདི་སའིན་ར་ར་རྒྱ་འདི་ཚུར་འདི་རྒྱག་བཞིན་འདིར། ཡི་གེ་ཡོད་མ་རེད། དེ་བ་སའིན་རྒྱག་བཞིན་འདིར། འོ་འདི་རེད། ཨ་ནི་ཁ་སང་བརྙན་ཐུང་ཨ་ཅག་གིས་བཟོས་ནས་ཨ་ནི་མི་མང་པོ་ཅིག་གིས་ངའི་སབ་སི་ཀ་རའི་བར་དང་ཚང་མ་ཡི་རྒྱབ་སྐྱོར་ཡག་པོ་གནང་ཤག་ར། ཨ་ནི་འདི་ཆེན་མོ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ད་ལྟ་ཨ་ཅག་གི་བུ་ལོན་ད་དང་པོ་ང་ཚོ་གི་རྩིས་ངས་ང་རང་རྩིས་ཨ་ཅག་གི་ཞལ་འདེབས་ག་རེ་རག་པ་དེ་ང་དང་པོ་མཉམ་འབྲེལ་གྱི་བུ་ལོན་དེ་སུབ་པའི་གི་ཐབས་ཤེས་བྱེད་ཀྱི་ཡོད། འབུམ་ལྔ་དང་སྟོང་ཕྲག་19་ལྷག་ཞིག་འདུག་ར། དེ་བུ་ལོན་དེ་སེལ་ཐུབ་ན་ཨ་ནི་ཨ་ཅག་མུ་མཐུད་ནས་ཨ་ནི་ཞིང་ཁ་བཏབ་པའི་ལ་ཨ་ནི་མཉམ་འབྲེལ་གྱི་བོགས་མ་བཏང་གི་ར། འདི་མ་ཡིན་མཉམ་འབྲེལ་གྱི་བུ་ལོན་དེ་སེལ་མ་ཐུབ་ན་ཨ་ནི་མཉམ་འབྲེལ་གྱི་དང་པོ་བུ་ལོན་སེལ་མ་ཐུབ་ན་ཁོང་ཚོ་གིས་ཨ་ནི་དང་པོ་ལོ་ཁ་རེ་བུ་ལོན་ག་ལ་བུ་ལོན་ཁོང་ཚོ་གིས་བཏང་ཐུབ་མི་འདུག་དེ་ཕྱིར་ནས་ཨ་ནི་དང་པོ་མཉམ་འབྲེལ་གྱི་བུ་ལོན་དེ་སེལ་ཐབས་ཤེས་བྱེད་རོགས། ཨ་འདི་ར། ཨ་ནི་ཨ་ཅག་ལ་ད་ཁ་སང་སྐད་ཆ་བྱུང་། དེ་ངས་ང་ཉི་མ་གཉིས་ཚར་གཉིས་སླེབས་བྱུང་ར། ཨ་ཅག་ལ་སྔོན་མ་ཡིན་ན་ཨ་ཅག་གིས་ཕོན་ཆེན་པོ་ཞིང་ཁ་བཏབ་དགོས་ར། ཨེ་ཀ་40 30 40 40 50 52་ཨེ་འདྲ་ཕོན་ཆེན་པོ་བཏབ་ར། ཨ་ཅག་ཁོ་རང་ཡང་སྔོན་མ་དུས་ཚོད་གཅིག་ལ་ཨ་ཅག་ཚོང་ལ་དེ་ས་ཁ་ནི་ཚོང་མང་དུས་ཚོད་གཅིག་ལ་ཨ་ཅག་ཞིང་ཁ་ཧང་སང་ཡག་པོ་བཏབ་ཐུབ་དགོས་ར། ཨ་ནི་ཁེ་བཟང་བའི་ཡག་པོ་རག་གོ་རེད། དེ་ཚོ་མཉམ་འབྲེལ་ནི་དུས་ཚོད་གཅིག་ལ་ཨ་ཅག་ལ་རྔན་པ་ཡི་སྤྲད་ས་རེད། མཉམ་འབྲེལ་གྱི་ཊག་ཊར་དང་སོན་ཊག་ཊར་དང་ཆ་ཚང་ཅིག་ཨ་མཉམ་འབྲེལ་ལ་ཨ་ནི་བེད་སྤྱོད་བྱེད་དུས་འོ་ར། ཨ་ནི་དུས་ཚོད་གཅིག་ལ་ཚར་གཉིས་ཤིག་རྔན་པ་གཉིས་རག་ས་ར། ཨ་ཅག་ལ་ཨང་ཀི་དང་པོ་ཡིན་དུས་རྔན་པ་བཀྱག་ཉུང་ར། ཨ་ད་ལོ་བཞི་གསུམ་བཞི་ད་གཞིས་ཆགས་ལ་ཆར་ཆུ་ཉུང་འགྲོ་དུས་ད་ནི་ཅིག་དཀའ་ངལ་ད་དངོས་གནས་འོ་རེད། ཞིང་པ་མང་ཆེར་དཀའ་ངལ་འཕྲད་དུས་ར། ཨ་ཅག་འདི་འགྲོ་ཕོན་ཆེན་པོ་བཏབ་བྱས་ཨ་ནི་ཐོབ་ཡག་འོབ་ཀྱང་ཨེ་འདི་རྐྱེན་ངན་འགྲོ་བྱུང་དུས་ར། ཨ་འདུག་བྱས། ད་ད་ལན་ང་ཚོ་གལ་སྲིད་ཞལ་འདེབས་རག་པ་འདྲ་ཅན་དང་པོ་ང་ཚོ་ཨ་ནི་མཉམ་འབྲེལ་ལ་བུ་ལོན་སྤྲད་ཡིན། ཨ་ནི་ཨ་ཅག་གིས་ཨ་ནི་ད་གལ་སྲིད་བུ་ལོན་དེ་ཨོ་ཙི་སེལ་ཐུབ་པ་འདྲ་བྱས་ན་ཨ་ནི་ཨ་ཅག་ད་ལྟ་ཞིང་ཁ་ཕོན་ཆེན་པོ་བཏབ་པའི་མེད་ལབ་སོང་། ངས་ཁ་སང་སྐད་བཤད་ཡིན། ཨ་ཅག་རང་དེ་ད་ལྟ་དེ་པོམ་སེར་ཞིག་མཐོང་གི་འདུག་པོམ་སེར་དེ་ཨེ་ཀ་ལྔ། ལྔ་བརྒྱད། བརྒྱད་རོ། ཨེ་ཀ་ལྔ་བྱས། དེ་ལ་ཨེ་ཀ་ལྔ་བྱས་རོ། ཨེ་ཀ་ལྔ་ཡི་འདི་སྒང་དེ་ལ་ཨེ་ཀ་གསུམ་ཅིག་འདུག་འདི་ཞིང་ཁ་དེ་ཚང་མ་ཡང་ཨ་ཅག་གི་འདི་མ་རེད་ད། བོགས་མ་རེད་རོ། འདི་ཨ་ཅག་རྒྱུད་པ་རྒྱ་ཤོད་རང་གི་མི་གཅིག་གིས་བོགས་མ་བཏང་བཞག་རེད། ཨ་ཅག་དེ་ག་རང་ལ་བསྡད་ནས་ཨ་ནི་ཞིང་ཁ་བཏབ་པའི་པོམ་སེར་དེ་བེད་སྤྱོད་བྱེད་དེ་འོ་ར། ཨ་ཅག་རང་གི་ཞིང་ཁ་ལ་པོམ་སེར་དེ་ག་ཡང་མེད་རེད། འདི་ཆུ་ས་བོ་ཆུ་མེད་རེད་རོ། སྐྱེལ་ད་ཆུ་བཏུང་ཆུ་བའི་རྐང་པོ་རེད། སྐྱེལ་ཡུལ་ལས་རྒྱ་ཤོད་ལ་དང་པོ་བཏུང་ཆུ་བའི་ཁག་པོ་རེད། འདི་ས་བོ་ཆུ་ད་རག་ཡ་ཁག་པོ་རོ། ཨ་ནི་ཨ་ཅག་དེ་ལ་ད་ཨེ་ཀ་བརྒྱད་ཅིག་ཨ་ནི་བཏབ་ནས་བསྡད་ཀྱི་ཡིན་ལ། གལ་སྲིད་བུ་ལོན་ཨོ་སེལ་ཐུབ་ན་རོ། ད་དང་པོ་ང་ཚོ་མཉམ་འབྲེལ་གྱི་བུ་ལོན་སེལ་གྱི་ཐབས་ཤིག་ཡོད་རོ། ཨ་ནི་ད་ལྟ་ཞལ་འདེབས་ད་དོན་དུ་སླེབས་བསྡད་འདུག་རོ། ཨ་ནི་ཆ་ལ་འདི་ཞིག་ལབ་སོང་། ཁ་སང་ངེད་ཀྱི་ཨེ་ཀོན་ནམ་བར་ཅིག་སྤྲད་ཡོད་ར། ཨེ་ཀོན་མཚོ་སྐྱིད་དབང་མོ་ལ་སྤྲད། ཨ་ཅག་གི་གྲོགས་མོ་རེད། ཨ་ཅག་ད་མང་ཆེ་དོགས་པ་འགྲོ་ས་ཨ་ཅག་བསོད་ནམས་ཀྱི་ཆེད་དུ་ཞལ་འདེབས་སློང་པི་ཤ་གོ་བླུག་ས་གོ་ཡང་མཚོ་སྐྱིད་དབང་མོ་ལ་དོན་ང་ལ་ཡི་འབྲེལ་བ་བྱེད་མཁན་མང་པོ་འབྱོར་སོང་ར། ཡིན་ནའི་ཨ་ཅག་གི་གྲོགས་མོ་རེད། ཨ་ནི་ཅིག་ཨེ་ཀོན་ནང་ད་ཕོན་པེ་པི་ཤ་ལེན་ན་ཁ་ཐུག་ཁ་ཐུག་བྲིས་དགོས་འདུག་དེ་ཐོ་མ་བརྒྱབ་ན་ཨ་ནི་དེ་ཚོ་ང་ཚོ་རྗེས་མ་ཨ་ནི་ཞལ་འདེབས་སུ་སུ་གནང་ཡོད་མེད་ཀྱི་དེ་ཚོ་ང་ཚོ་འགྲེལ་བཤད་ཡག་པོ་རྒྱག་དགོས་ར། དེ་བཞིན་ཨ་ཅག་ཡང་འདི་བྲིས་ཤེས་ཀྱི་མེད་ལབ་ནི་ཨ་ནི་ཨ་ཅག་གི་གྲོགས་མོ་མཚོ་སྐྱིད་དབང་མོ་ལ་མངགས་ར། ཨ་ནི་ངས་མཚོ་སྐྱིད་དབང་མོ་ཨེ་ཀོན་ནམ་བར་དང་ཕོན་པེ་ནམ་བར་སྤྲད་ཡོད། འདི་རྗེས་ལ་ནི་མཚོ་སྐྱིད་དབང་མོ་ལ་ཡང་པི་ཤ་ཏིས་སླེབས་འདུག་དེ་དེང་སང་ཨེ་ཀོན་གཅིག་ལ་པི་ཤ་ཕོན་ཆེན་པོ་སླེབས་ན་ཨ་ནི་དེང་སང་ཡང་འདིར་འདུག་ད་ལྟ་ཨི་ལེག་ཤན་དུས་ཚོད་ཡོད་འདུག་ཨེ་ཀོན་ནང་པི་ཤ་མང་པོ་སླེབས་འདུག་ཡང་ད་ལྟ་བེང་ནི་དཀའ་ངལ་སྤྲད་མ་སྲིད་ཡོད་མ་ར། འདི་ཆེད་དུ་ནི་ངེད་ཀྱིས་ད་ལྟ་ཅོ་ཅོ་གི་ཡེ་ཤེས་ཆོས་སྒྲོན་ལ་ནི་ཅོ་ཅོ་གི་མེ་ཡེ་ཤེས་ཆོས་སྒྲོན་ལ་ཨ་ནི་ཏིས་པི་ཤ་བཏང་དགོས་རེད། འདི་མ་ཡིན་པའི་ཨ་ནི་ད་ལྟ་མཉམ་འབྲེལ་ད་པི་ཤ་ཏིས་མཉམ་འབྲེལ་ཁོ་རང་ལ་ཌའི་རེག་འགྲོ་ཡས་ཀྱི་འདི་ང་ཁ་སང་མཉམ་འབྲེལ་དྲུང་ཆེ་དང་ཚོགས་གཙོ་མཉམ་སྐད་བཤད་བྱུང་། ཨ་ནི་མཉམ་འབྲེལ་གྱི་ཨ་ནི་ལས་བྱེད་གཉིས་ཀྱི་ཨ་ནི་ ཨེ་ཀའུན་ནམ་བར་སྤྲད་སོང་ར། ཨ་ནི་ཁོ་ཚོའི་ལས་བྱེད་གཅིག་གི་ཨེ་ཀའུན་ནམ་བར་ད་དངུལ་ཏིས་ཏིས་བཏང་བསྡད་ཡོད། ཏིས་པེན་ཤན་པུ་ལེན་ན་ཁོ་ཚོའི་ནང་བཏང་གི་ཡོད་ར། ད་ལྟ་ཨེ་ཀའུན་ནམ་བར་གཅིག་གི་མིང་ལ་ད་ལྟ་ཨ་ནི་འགྱུར་མེད་ལབ་ཡོད་ར། ཨ་ནི་གཅིག་ཡེ་ཤེས་ཆོས་སྒྲོན་ལ་བཏང་བ་རེད། གཅིག་མཚོ་སྐྱིད་དབང་མོ་རེད། འདི་ཚོ་གསུམ་ལ་ཨེ་ཀའུན་ནང་པེ་ཤ་ལེན་གྱི་ཡོད། ཨ་ནི་དེ་ང་ཏིས་ང་རང་ཁ་ཐུག་འབྲེལ་བ་ཡོད་རྒྱུ་དེ་ཚོ་ང་ག་མ་ལབ་ན་ཁོ་ཚོ་ཤར་རྒྱག་ངའི་ཨེ་ཀའུན་ནང་བླུགས་བཞག་གི་འདུག་ར། སྔོན་མ་ནས་ང་ལ་འབྲེལ་བ་ཡོད་བསྡད་རྒྱུ་དེ་ཚོ་ཡོད་ར། འདི་དང་ངས་དེ་ཁ་ཐུག་འབྲེལ་བ་མི་ཤེས། ཨ་ནི་ད་ལྟ་བརྙན་ཐུང་ནང་ལ་ངས་ཨེ་ཀའུན་གསུམ་ཅིག་ངས་ད་ལྟ་བཞག་ཡོད། འདི་ནང་ལ་ཨ་ནི་ཞལ་འདེབས་གནང་བསྡད་འདུག་ཨ་ནི་མུ་མཐུད་ནས་ངས་ཨེ་ཀའུན་གསུམ་འདི་ད་ག་རང་ངས་འདི་ཌི་ཊེལ་བཞག་བཞག་ཡོད་ར། དེ་ལ་ཞལ་འདེབས་དོན་དུ་གང་ཐུབ་ཐུབ་ཞིག་གནང་རོགས་གནང་ལ་རྒྱབ་སྐྱོར་གནང་རོགས་གནང་ར། ཧ་ཅང་ཨེ་འདི་རུ་བཞིན། ཨ་དེ་རིང་དེ་ཨ་ཅག་ཚོ་ལ་སའིན་བྱེད། ཨ་ནི་དེ་རིང་ཡ་མཉམ་འབྲེལ་ལ་ཡ་འགྲོ་ཡིན་ར། ཡ་ཡ་ཅན་སའིན་རྒྱག་བསམ་པ། དེ་ལ་གཅིག་གཅིག་རྒྱག་ཤིང་འགྲིག་ད་འདི་སྤྲད་བཞག་འོ་སམ། ཤོག་གཉིས་ཁག་གཉིས་བཟོས་ཡིན་པ། ཕལ་ཆེར་འདི་མི་ཤེས། འདི་ད་སྤྲད་འོང་འདུག་ཡོད་འདུག་རེད། དེ་སེམས་མ་ཐག་ཨ་ནི་འདི་ག་རང་ཡིན། ཨ་ནི་ཨ་ཅག་དམིགས་བསལ་ལ་ཡོད། ད་ལྟ་བར་དུ་ལ་རོགས་པ་རྒྱབ་སྐྱོར་གནང་མཁན་གང་ག་ལ་ཐུགས་རྗེ་ཆེ། ད་ད་ལྟ་དེ་མཉམ་འབྲེལ་ཁ་ཅིག་འདི་བྱས་ནི་རྒྱ་གར་གྱི་ན་ད་དེ་ཤ་བཏང་འདི་བར་བ། འདི་གི་བུ་ལོན་འདི་ཚོ་ཅིག་སང་རོགས་བྱེད་སོང་ན་ནི་ང་རང་གི་ཞིང་ཁ་འདི་མ་བཏབ་པ་ད་བསྡད་ཡ་མེད་ཅེས་སོ་སོ་དཀའ་ལས་མ་བརྒྱབ་ན་ཡོང་ཡ་ཁོ་རང་ཡོད་མ་རེད། འདི་བྱེད་དོ་ག་ལ་ཞིང་ཁ་འདི་མུ་མཐུད་པ་བྱེད་གོང་ས་མཆོག་གི་གནང་བཞག་ཡོད། ཞིང་ཁ་དེ་མི་རྩ་ནས་སྦྲང་མ་ལེན་ན་བཏབ་ན་ཏེས་ཅིག་ལོ་གཅིག་ལ་ཚར་གཉིས་བཏབ་ན་ཡང་ཅིག་ཏེས་འགྲིག་མ་ཡོང་བ་བསམ་བསམ་འདྲ་བོ་ཅིག་རེ་བ་དང་དེང་སང་ཆ་ཆུ་དེ་མེ་ཏོག་དཔེ་དཀའ་ལས་ཁག་པོ་དང་དེ་འདྲ་ཆགས་ཀྱི་འདུག་ནི་གང་ག་ལ་འདི་བྱེད་ད་ད་ལྟ་ངེད་ཀྱི་འདི་ནང་ལ་ཕོན་པེ་དང་ག་རེ་ན་ཅིག་བཞག་རྒྱུ་འདི་ཆ་ཚང་ཁོ་རང་ཚོ་གི་པེ་ཤ་ང་བརྗེ་ཡ་མ་ཐོ་ཤོ་མེད་པ་བྱས་ནས་ཁོ་རང་ཚོ་གི་འདི་བྱེད་ཀྱི་ཡོད་རེད། ང་ཡི་གེ་བཅས་ཤེས་ཀྱི་མེད་པ་སྐབས་ལ་ནི་གཅིག་གཅིག་གི་གྲོགས་པོ་གྲོགས་མོ་གི་ངའི་ཁ་ཅིག་པེ་ཤ་དེ་ཁྱོད་ཚོ་འདི་ནང་བླུགས་ནས་བཏང་རོགས་བྱེད་ཨ་ལབ་ཡ་སོགས་པ་དང་དེ་ཡིན་མདོག་ཁ་ལ་ངའི་པེ་ཤ་རྡོག་རྡོག་ཅིག་སླེབས་སོང་ལ་མིང་མ་ཤེས་བྱས་ན་གང་ག་ལ་དམ་ཚིག་འཁྲུག་ཡ་གི་འདི་ཆགས་ས་རེད་བསམ་ནས་ནི་ང་རང་ཡི་གེ་བཅས་ཤེས་ཀྱི་མེད། སུ་ལ་སྐད་ཆ་དྲིས་ན་འགྲིག་གི་ཡོད་རེད། འདི་སྐབས་ཐོག་ལ་ནི་ངས་ཁོང་ཚོ་ལ་ང་རང་གྲོགས་མོ་དང་ད་ལྟ་སྐལ་བཟང་ཕུན་ཚོགས་བཅས་ཁོང་རྣམ་པ་ལ་འདི་བྱེད་རོགས་བྱེད་ཟེར་གཅིག་གཅིག་གཉིས་གཉིས་ནས་ཁོ་རང་ཚོ་ཐོ་བརྒྱབ་འདི་འདྲ་བྱས་ནས་ད་ཡུ་ཊུབ་ནང་མར་གསལ་བཤད་བྱེད་ཡ་རེད། འདི་དོགས་པ་རྩ་ནས་མེད། འདི་ག་ལ་མི་ཁོ་རང་ཚོ་བཟང་པོ་བྱས་ཡག་པོ་ང་ལ་རོགས་པ་བྱེད་བསྡད་རྒྱུ་ཡིན། གཅིག་གཅིག་གཉིས་གཉིས་བྱས་ནས་ཐོ་རྒྱག་མཁན་རྒྱག་མཁན་བྱེད་ཀྱི་ཡོད་རེད། ནས་དགོས་ཀྱི་ཕར་ཚུར་འདྲ་གི་ལག་ཐོག་ཤོར་ཡ་དང་། ཡང་སྐྱོ་བ་ལ་མ་རག་པ་སོགས་པ་དེ་འདྲ་མ་རེད། ཁོ་རང་ཚོ་ཡིན་ནི་ཅིག་སྐུ་མཁྱེན་བྱེད་རོགས་བྱེད་ལ་རོགས་པ་བྱེད་རོགས་བྱེད་ལ་ང་རང་རེ་བ་བརྒྱབ་ནས་འདི་ཡིན། ཁྱེད་རང་ཚོ་སྐུ་མཁྱེན་ག་ཚོད་ཅིག་བཏང་བ་ཡིན་ན་ཐོ་ཤོར་འགྲོ་གི་མ་རེད། ཏག་ཏག་ང་ལ་རྩིས་རྒྱག་འོང་གི་རེད། སྐུ་མཁྱེན་ང་འདི་བུ་ལོན་འདི་སང་ན་ནི་ང་ཏེས་ཅིག་ལས་ཀ་བྱེད་ན་རེད། ག་རེ་བྱེད་ན་དེ་ཕར་ཚུར་གོམ་པ་ཅིག་བརྒྱབ་ན་རྒྱབ་བདེ་བོ་དང་ཅིག་ཆགས་ས་རེད་བསམ་དངངས་སྐྲག་དང་ད་ལན་ལོ་སྔོན་མ། སྔོན་མ་ནས་ཞིང་ཁ་ད་ཕོན་ཆེན་པོ་བཏབ་ཀྱི་ཡོད་ལ་ཞིང་ཁ་ཕོན་ཆེན་པོ་དང་འདི་འདྲའི་དཀའ་ངལ་འཕྲད་མ་སོང་། ད་ལྟ་ལོ་བཞི་རིང་ག་ལ་ནི་ཆར་ཆུ་འདི་སྐོམ་རེ་ཆགས་ཐོག་ག་ལ་མཉམ་འབྲེལ་ཁ་ཅིག་ན་ནིང་གཞེས་ནིང་ལོ་ལ་སྤྲད་མ་ཐུབ་དང་ན་ནིང་དེ་རྒྱ་གར་རྩ་ནས་ལེན་བྱེད་རེད་བ། ཨིན་འདྲེ་འདྲེ་བྱུང་བྱེད་ཐོག་ག་ལ་དཀའ་ངལ་ཨིན་འདྲེ་ཆེན་པོ་འཕྲད་སོང་རེད་བ། ནི་སྔོན་མ་ཡིན་ན་མཉམ་འབྲེལ་ལ་བུ་ལོན་དེ་སྤྲད་དགོས་མེད། ང་རང་གི་ན་ཡིན་སོ་སོ་གི་ཨང་ཀི་ལེན་རྒྱུ་ཐ་མ་གཅིག་ངས་ཨང་ཀི་ལེན་ཚར་རྒྱུ་ཡིན་གཞིས་ཆགས་ནང་ལ། ཨིན་འདྲེ་ཡིན་ད། ད་ལྟའི་གནམ་དང་ས་གཉིས་གདོང་འགྲོ་དང་བྱེད་ཐབས་རྩ་ནས་མེད་ནས་མི་མང་ལ་དཀའ་ལས་སྤྲད་ཡ་འདྲ་འདྲ་ཞིག་ཆགས་སོང་། སྐུ་མཁྱེན་དགོངས་པ་མེད་པ་བྱེད། སྐུ་མཁྱེན་ག་རེ་ཡིན་ན་རོགས་པ་བྱེད་རོགས་བྱེད། ང་རང་ལ་སུ་གང་གིས་འདི་རོགས་པ་བྱེད་མཁན་དང་འདི་རྩ་ནས་མེད། ནི་ཁྱེད་རྣམ་པ་ལ་སྨོན་ལམ་དང་འདི་རྒྱག་ཡ་ཅིག་མ་གཞི་ཁ་སྟོང་པ་འདྲ་བོ་ཅིག་སྐད་ཆ་འདྲ་བོ་ཅིག་རེད་ཤག་སྐུ་མཁྱེན་དགོངས་འགལ་མེད་པ་དང་གང་ཐུབ་ཐུབ་ཅིག་བྱེད་རོགས་གནང་། ཡ་ཡ་ཅན། ད་འདི་ཨ་ཅག་ད་ལྟ་བུ་ལོན་བརྗོད་ར། ད་ལྟ་ཨ་ཅག་གི་བུ་ལོན་འདི་ཁ་སང་འབུམ་17ལ་རེད། ཡིན་ནའི་ངེད་ཀྱི་ད་ལྟ་ཨ་ཅག་གི་བུ་ལོན་ཤུགས་ཆེ་ཤོས་མཉམ་འབྲེལ་བྱས་ད་ལྟ་རྒྱ་གར་གཅིག་ལ་འདུག་རྒྱ་གར་གཅིག་ད་ལྟ་རྒྱ་གར་དེ་མིང་འདི་ར་ལ་ལ་བ་སུང་ག་རི་ལ་ལ་ཡོད་དེ་མིང་ག་རེ་ང་ཁ་སང་དེ་ར་བི། ར་བི་ལ་ལ་ལ་ང་རང་ཚོ་ཀེམ་གྱི་མ་ཟེར་ཡོད། ཁོ་ལ་ལ་འབྱོར་ཁོ་རྩ་ལ་འགྲོ་ཡིན་པ་ལྟ་བ་འགྲོ་ཡིན། ཨ་ནི་ཨ་ཅག་གི་བུ་ལོན་ག་ཚོད་འདུག་དངོས་ཡོད་འདུག་འབུམ་གསུམ་དང་སྟོང་ཕྲག་90ལྷག་ཞིག་འདུག་ར། དེ་90རེད། 80ཙམ་ཞིག་འདུག་ཨ་ནི་ཁོ་རང་ངས་ལྟ་ཡིན་ར། བུ་ལོན་འོ་དེ་རེད་འདུག་དངོས་ཡོད་རེད་ཤག་ར། འདི་མ་ཡིན་པའི་ད་ལྟ་ཏ་མིལ་ནཱ་ཌུ་ལ་ལ་འདི་ད་ཨ་ལུ་ལ་ལ་བྱས་དེ་ནི་མ་ཨ་ནི་རྒྱ་གར་གཞན་པ་ད་ལྟ་ཡང་ཅིག་འགོག་པ་གི་དངུལ་སྤྲད་དགོས་ཡ་དང་ཨེ་འདི་དངུལ་མང་པོ་ཞིག་འདུག་ར། ཨེ་འདི་ལ་ལ་ད་ལྟ་གཅིག་ལ་ངས་ཅེག་བྱས་བྱུང་། གཞན་པ་ཚོ་ཡི་ཕན་ཆད་ཚང་མ་དངོས་ཡོད་རེད་ལ། ལ་ལ་ཁོ་རང་ཚོ་ཡི་ལབ་ཅེ་དེ་ལ་སྤྲད་དགོས་རེད། ཕ་གི་ལ་སྤྲད་དགོས་རེད་འགྲོ་འདི་ལབ་འདུག་ར། ཨ་ནི་འོ་འདུག་ཟིན། ཨ་ནི་ད་ལྟ་ད་ལ་ལ་གི་བུ་ལོན་ད་ལྟ་མཉམ་འབྲེལ་བུ་ལོན་དེ་ཚོ་ད་ལྟ་འདིར་ད་ཡང་2022ཨ་ཅག་ཞིང་ཁ་བཏབ་པའི་སྐབས་སུ་མཉམ་འབྲེལ་གྱི་བུ་ལོན་བཏང་རོགས། 2022བུ་ལོན་བཏང་ཨ་ཅག་ཞིང་ཁ་བཏབ་རེད། འདིའི་ལོ་དེ་ལ་ཨ་ཅག་གི་ཞིང་ཁ་ད་སྟོན་ཐོག་ཡག་པོ་མ་ཡོང་ནི་ཨ་ནི་མཉམ་འབྲེལ་ལ་བུ་ལོན་འཇལ་ཐུབ་མེད་རོགས། འཇལ་མ་ཐུབ་ད་2023ལ་ཞིང་ཁ་བཏབ་དགོས་རོགས། དེ་སྐབས་སུ་ཨ་ནི་མཉམ་འབྲེལ་གྱི་ལོ་གཅིག་སྔོན་གྱི་བུ་ལོན་དེ་ཚུར་འཇལ་མ་ཐུབ་ན་ལོ་གཉིས་པར་བུ་ལོན་བཏང་མ་རེད། ཁོང་ཚོས་བུ་ལོན་མ་འཇལ་མ་ཐུབ་ན་བུ་ལོན་བཏང་མེད་རེད་བ། མཉམ་འབྲེལ་ཁོ་རང་གི་ཁྲིམས་ནང་འདུག་འདི་ཨ་ནི་འདི་2023་ཞིང་ཁ་བཏབ་དགོས་འདུག་ད་མཉམ་འབྲེལ་གྱི་བུ་ལོན་དེ་རག་མེད་རེད། དེ་མ་རག་འདུག་ད་ཨ་ནི་རྒྱ་གར་ལ་ནི་བུ་ལོན་ལེན་བྱས་ཨ་ནི་ཞིང་ཁ་བཏབ་རག་བྱས་ད་རེད་བ། ཨ་ནི་འདུག་སེ་རྒྱ་གར་བུ་ལོན་ལེན་ཞིང་ཁ་བཏབ་འདུག་ད་ནི་ད་ལྟ་ར་བི་གི་བུ་ལོན་དེ་ད་ག་རང་2023་གི་ཆ་ཡོད་རེད་བ། འོ་འདི་རེད་ཤག་ཁོ་གི་ཁོ་རང་རྒྱ་གར་ཁོ་རང་གི་འགྲེལ་བཤད་རྒྱག་སོང་ལ་ལ་ཡོད་རེད་བ། འོ་འདུག་སེ་ཨ་ནི་ཨ་ཅག་རྩ་ལ་དེ་རིང་སའིན་བྱས་ཨ་ནི་མཉམ་འབྲེལ་རྩ་ལ་འགྲོ་ཡ་ཡིན། མཉམ་འབྲེལ་གྱི་ལས་དེ་དྲུང་ཆེ་རྩ་ལ་ནི་ཤོག་གུ་དེ་ཡ་སྐྱེལ། འོ་འདུག་སེ་ཨ་ནི་ཚང་མ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཨ་ཅག་ལགས་རེད་བ། ད་ག་བ་ག་བ་ལ་སྤྲད་དགོས་ཡོད་མེད་དེ་ཆོས་ཚང་ཨོ་ལ་ལ་ངེད་ཀྱི་བུ་ལོན་གྱི་མིང་དང་པུ་ར་སྤྲད་བཞག་ཡོད། ནི་ཁོ་རང་ཚོ་ཕར་ཚུར་རྩད་ཆེད་དུ་ལ་ངེད་ཀྱི་ཨེ་འདྲ་རྫུན་མ་བཤད་སྐྱོ་དང་ཨེ་འདྲ་རྩ་བ་ཉིད་ནས་མེད་རེད་བ། དེ་ཁོ་རང་ཚོ་ཧ་གོ་རེད། ཨེ་འདྲ་ཆེད་དུ་དཀའ་ལས་བརྒྱབ་ནས་ཉིན་གྱི་དུས་ཚོད་ཐོན་ནས་ཁོ་རང་ཚོ་གིས་ད་འདི་ཨ་ཅག་གིས་འདི་ལབ་སྐྱོ་དང་དངོས་གནས་ཡིན་ན་མེད་ན་བསམ་ནས་རེད་བ། ཡང་ཨེ་འདྲ་ལག་པ་ཟེར་དགོས་ནས་འདི་ཕོན་ཆེན་པོ་ཟེར་ན་ཡག་པོ་ཡོད་མ་རེད་བསམ་ནས་ཁོང་ཚོ་གིས་རྩད་གཅོད་བྱེད་ག་འགྲོ་རེད། རྩད་བྱས་ནས་ང་ལ་འགྲོ་གི་ཡིན་ཟེར་ལབ་ཡོད་མ་རེད། ཁོ་རང་ཚོ་འགྲོ་ནས་ད་དངོས་གནས་བདེན་པ་རེད་འདུག་ཨ་ཅག་ཁ་ཅིག་རེད་ཤག་ལབ་ཡ་ཅིག་ཨེ་འདྲ་ཆགས་རེད། ཡིན་ནའི་ངེད་ཀྱི་ཡང་ཁ་ཤས་ཀྱིས་ལབ་སྲིད་པ་རེད། མོ་རང་པེ་ཤག་དེ་བཟོ་ཡ་ཐོག་ནས་མེད་པ་ལ་ཡོད་ལབ་ཡ་ད་ཨེ་འདྲ་ལབ་སྲིད་པ་རེད་ར། ཨེ་འདྲ་རྩ་བ་ཉིད་ནས་མེད། སྟོན་ཐོག་གི་ལོ་ད་ཊེག་ཊར་དང་འདི་འདྲས་ཀྱི་སོ་སོ་ཧེན་ཀེཤ་སྤྲད་པ་དེ་ལུས་དང་འདི་གཅིག་པོ་ཁོ་རང་གི་འབུམ་གསུམ་དང་སྟོང་ཕྲག་70་80་ཨེ་འདྲ་ཆགས་ཀྱི་འདུག་ར་བ། ཊེག་ཊར་བཏང་རྒྱུ་དང་འདི་ཚོ་ལོགས་ཀ་རེད། སོ་སོ་ལོ་གཉིས་གསུམ་ནང་པེ་ཤག་ལྔ་ཅིག་ཨམ་པ་ནང་བླུག་ཡ་མེད་པའི་གི་འབུམ་གསུམ་བཞི་འབུམ་གསུམ་བཞི་སོ་སོ་ཕར་པེ་ཤག་མི་ཚ་ནི་གཡར་ནས་སྤྲད་བསྡད་ཡོད་རེད་བ། ཨེ་འདྲ་ཨེ་འདྲ་བྱེད་དོ་ད་མ་དང་སྐྱེད་ཀ་བྱེད་དོ་ལ་སྐྱེད་ཀ་དེ་མང་ང་ཕོག་བྱེད་དོ་དཀའ་ངལ་ཆེན་པོ་འཕྲད་ནས་ང་འུ་ཐུག་ནས་ད་ལན་ཐོན་ཡིན། ནི་སྐུ་མཁྱེན་ཁྱེད་རྣམ་པ་གི་འདི་རོགས་པ་ཅིག་ང་གང་དྲག་དྲག་ཅིག་ཁྱེད་ཚོ་ད་ལྟ་བར་བྱེད་ཀྱི་འདུག་ལ་ད་འདོད་ཡིན་ན་བྱེད་རོགས་བྱེད། ནི་ང་རང་འདི་ཚང་སོང་ན་འདི་ང་རང་གི་འདི་ང་རང་ལ་སི་ཊོབ་བྱེད་ཡ་གི་ང་རང་འདི་བྱེད་ཀྱི་ཡིན། ད་ལྟ་ཨོ་ལ་ཁོ་རང་ཚོ་གི་འདི་ད་ལྟ་འདི་སྐལ་བཟང་ཕུན་ཚོགས་ཁོང་ཚོ་ལབ་འོང་གི་རེད། འདི་ལབ་འོང་དོ་ལ་འདི་ང་རང་འདི་མཚམས་བཞག་བྱེད་ཡ་ཡིན་སྐུ་མཁྱེན། འདི་ཐལ་བ་འདི་འདི་ལེན་ཡ་ད་འདི་རྩ་བ་ཉིད་ནས་མེད་སྐུ་མཁྱེན། རེད་རེད། ཨ་ཅག་དེ་ད་ལྟ་ཨ་ཅག་ད་ལྟ་ཨ་ཅག་གི་ད་ལྟ་ཁ་ཤས་ཡང་མགོ་ཚོས་མེད་ཟེར། ཨ་ཅག་དང་ཨ་ཅག་གི་སྤུན་ཀྱག་ཆུང་བ་ཅིག་ཡོད། ཆུང་བ་ཆེ་རེད། ཆེ་ར་ཨ་ཅག་ཅིག་ཡོད་ར། ཨ་ཅག་དེ་ད་གཉིས་པ་རུ་བེད་ཁོ་རུ་ལྟོ་གོས་ཁོ་རུ་བེད་ལོགས་ཀ་རེད་ད། ཁ་སང་རེད། ཨ་ཅག་མོ་རང་དེ་ལོགས་ཀ་རེད། སྤུ་གུ་ཡོད་རེད། ཆེ་ལོགས་ཀ་དེ་གོ་རེད། ཨ་ཅག་མོ་རང་ཁྱོ་ག་སྔ་མ་གྲོངས་ཚར་རེད། ཨ་ནི་ཨ་ཅག་མོ་རང་ཡང་ལོགས་ཀ་དེ་གོ་ར། ཨ་ཅག་བསོད་ནམས་མོ་རང་ལོགས་ཀ་རེད། དེ་གཉིས་འབྲེལ་བ་ཅི་མེད་ར། ཨ་ནི་དང་པོ་དེ་ཡང་ཚང་མ་འགྲེལ་བཤད་རྒྱག་ན་མི་ཤེས་ཁ་ཤས་ཡང་གཅིག་པ་རེད་བསམ་གྱི་ཡོད་ར། རེད་རེད། རེད། ཨ་ཅག་དེ་ལྟོ་གོས་ཁོ་རུ་ལོགས་ཀ་རེད། ཨ་ཅག་ལོགས་ཀ་རེད། ཨ་ཅག་མོ་རང་ཆང་ས་རྒྱག་ཅིག་དེ་རེད། ཨ་ཅག་ཁ་སང་རེད། སིང་གལ་རེད་ར། གཅིག་པུ་རེད། ཁྱོ་ག་སྔ་མ་གྲོངས་ཚར་རེད། སྤུ་གུ་ཅི་མེད་ར། ཨ་ཅག་ཨ་འདུག་སེ་ལོགས་ཀ་བསྡད་དེ་ཡོད་ར། འོ་འདུག་སེ་ཨ་ནི། ཡ་ཡ་ཨ་ནི་འདུག་སེ་ཨ་ནི་དེ་རིང་ད་ལས་ཁུངས་ལ་ཡར་ཞིག་འགྲོ། ཨ་འདི་རུ་ཆགས་ར་ཨ་ཅག་ཡ་ཡ་ཨ་ཅག་ཨ་འདི་རུ་ཨོ་ཡ། མེད་མེད་ཆ་དུ་ཆ་མེད། ད་ང་འགྲོ་གི་ད་ལས་ཁུངས་ད་འགྲོ་གི་འདུག་ལོ། ཡ་ཡ་ཆ། ཡ་འདུག་སེ་ད་དེ་མ་ལས་ཁུངས་ཤིག་འགྲོ་གོ། ཤོག་གུ་དེ་སྙན་ཞུ་དེ་ཡར་སྤྲད། ཡ་ཡ། ཨ་ནི་ཨ་ཅག་བ་ལ།